ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། གཞན་གྱི་སེམས་བཟང་དང་བརྩེ་བར་བརྟེན་མཁན་འགྲོ་བ་མི་གཅིག་པུ་ག་ལ་ཡིན། ནུ་གསོ་སེམས་ཅན་གཞན་འདྲ་མིན་ཏེ། བདག་ལའང་གསོ་སྐྱོང་དགོས་སྐོར། ཐབས་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་པའི་མཇུག་བསྡོམས་གཅིག་མཚུངས་སུ་བརྒྱབ་ཡོད། དཔེར་ན། ཚན་རིག་པ་འགའ་ཤས་ཀྱིས་སྤྲེའུ་སྤྱོད་ལམ་ཐད་གཏམ་བཤད་ཅིག་སྤེལ་བ་ཉེ་ཆར་ངས་གོ་ཐོས་བྱུང་། བཙས་མ་ཐག་རང་གི་ཨ་མ་དང་ཁ་བྲལ་བའི་སྤྲེའུ་ཕྲུག་རྣམས་ལས་ཨ་མ་དང་མཉམ་དུ་འཚོ་སྡོད་བྱས་པའི་སྤྲེའུ་ཕྲུག་རྣམས་ཀྱི་ཡོངས་ནས་རྩེད་མོར་དགའ་བ་དང་། འཁྲུག་རྩོད་ཉུང་བ་ཡོད་སྐོར་ཚན་རིག་པ་ཚོས་ཤེས་རྟོགས་བྱུང་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་ལ་སླར་མཇལ་ཡོང་།